ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་གསང་སྔགས་བསྟན་པ་བསྐྱང་ཚུལ་ནི། དེ་ལྟར་ཀུན་ཏུ་སྦྱོར་བ་རབ་བཏང་བས། སྲིད་པའི་མཚོ་ལས་འགྲོ་བ་མ་ལུས་སྒྲོལ། ཞི་བ་ཆོས་དྲུག་ལྷ་མིས་མཆོད་པ། བླ་མ་རྡོ་རྗེ་འཆང་དུ་སྐུར་བཞེངས་ནས། སྔོན་ཚེ་བསྐལ་པ་གྲངས་མེད་འདས་པ་ན། གྲངས་མེད་པ་ནས་གྲངས་མེད་བརྗོད་ལས་འདས། མང་པོ་བསམ་གྱིས་མི་ཁྱབ་འདས་པ་ན། བསྐལ་པ་མངོན་པར་དགའ་བ་ཞེས་བྱ་ལ། སངས་རྒྱས་33000བྱུང་བའི་དུས། སངས་རྒྱས་ཀུན་ཏུ་བཟང་པོའི་བསྟན་པ་ལ། ཞིང་ཁམས་བརྒྱད་ནི་བཀྲམ་པ་ཞེས་བྱ་བར། ཡབ་ནི་རྒྱལ་རིགས་སྤྱོད་པ་རཏྣ་དང་། ཡུམ་ནི་རིགས་སྤྱོད་མ་ཞེས་སྙིང་རྗེར་ལྡན། ཁྱེའུ་ཡི་མིང་ནི་བདེ་སྐྱོབ་ཅེས་བྱ་བའི། ཐོག་མའི་སངས་རྒྱས་ཀུན་ཏུ་བཟང་པོ་ལ། སེམས་ཅན་ཞེས་པའི་མཚན་ནི་མཛེས་པའི་ཏོག། སྐྱེ་བ་བརྒྱད་ནས་འཁོར་ལོ་བསྒྱུར་བའི་རྒྱལ། རྣམ་པར་སྣང་བྱེད་བུ་ལྔར་སྐྱེས་པ་ནི། མིང་ཅན་མཆོག་གདུང་བརྒྱུད་འཛིན་ཞེས་བྱ། རྡོ་རྗེ་འཆང་ལ་དབང་བསྐུར་བརྗིད་པའི་མཚན། བསྟན་པ་མཐོང་བས་སེམས་དཔའ་རྡོ་རྗེར་གསོལ། སངས་རྒྱས་མཚན་ནི་མི་འཁྲུགས་ཞེས་བྱའོ། ཡབ་ནི་དམངས་རིགས་དུ་མར་རྒྱས་པ་དང་། ཡུམ་ནི་དམངས་རིགས་དུ་མར་རྒྱས་མའི་བུ། ཁྱེའུ་ཡི་མིང་ནི་པྲ་མོ་ཏ་ཞེས་བྱ། སེམས་ཅན་ཞེས་པའི་མཚན་ནི་མི་ཁྱབ་པར། སྐྱེ་བ་བརྒྱད་མཚན་ར་ཧ་ཟུར་ཞེས་པ། དབང་བསྐུར་མཚན་ནི་རྡོ་རྗེ་ཆོས་ཞེས་གྲགས། སངས་རྒྱས་མཚན་ནི་སྣང་བ་མཐའ་ཡས་སོ། ཡབ་ནི་བྲམ་ཟེའི་རིགས་ཏེ་ཨ་ར་མཛེས། ཡུམ་ནི་གུཔྟ་མ་ཞེས་བྱ་བའི་བུ། ཁྱེའུ་ཡི་མིང་ནི་ལུས་སྦྱིན་ཞེས་བྱ་བ། སེམས་ཅན་ཞེས་པའི་མཚན་ནི་ཟླ་མཛེས་དཔལ། སྐྱེ་བ་བརྒྱད་པའི་མཚན་ནི་ལུས་འབྲེལ་ཞེས། དབང་བསྐུར་གསང་བའི་མཚན་ནི་རྡོ་རྗེ་དབྱངས། སངས་རྒྱས་མཚན་ནི་རྣམ་པར་སྣང་མཛད་དོ། ཡབ་ནི་གདོལ་པའི་རིགས་ཏེ་གུཔྟ། ཡུམ་ནི་གདོལ་མོ་ས་མུ་དྲ་ཞེས་པ། ཁྱེའུ་ཡི་མིང་ནི་ཏམྦུ་ར་ཞེས་བྱ། སེམས་ཅན་ཞེས་པའི་མཚན་ནི་ཀུན་ནས་འབྲིང་། སྐྱེ་བ་བརྒྱད་པའི་མཚན་ནི་བྱེ་སྟོང་འཇོམས། དབང་བསྐུར་མཚན་ནི་ལས་ཀྱི་རྡོ་རྗེ་སྟེ། སངས་རྒྱས་མཚན་ནི་དོན་ཡོད་གྲུབ་པའོ། ཡབ་ནི་རྗེ་རིགས་ཡིན་ཏེ་ཀུན་ནས་དུལ། ཡུམ་ནི་རྗེ་རིགས་མཚན་ལྡན་ཨ་ལམ་མ། ཁྱེའུ་ཡི་མིང་ནི་དཔལ་སྦྱིན་ཞེས་བྱ་བ། སེམས་ཅན་ཞེས་པའི་མཚན་ནི་ནོར་སྦྱིན་ཏེ། སྐྱེ་བ་བརྒྱད་པའི་མཚན་ནི་ནོར་ལྷ་ཞེས། དབང་བསྐུར་མཚན་ནི་རྡོ་རྗེ་རིན་ཆེན་ཏེ། སངས་རྒྱས་མཚན་ནི་རིན་ཆེན་འབྱུང་གནས་སོ། ཐུགས་ནི་ཆེས་ཟབ་མང་དུ་བསྟན་པ་ཡིས། གསང་སྔགས་བླ་མེད་སུ་དག་སྒོམ་བྱེད་པ། དེས་ན་བླ་མའི་རྣམ་ཐར་མཆོག་ཏུ་གསུངས། ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་པར་ཐར་པ་རྒྱས་པར་བཀོད་པ་ལས། བླ་མ་རྡོ་རྗེ་འཆང་དུ་སྐུ་བཞེངས་ནས་རིགས་ལྔའི་སྐྱེ་བརྒྱུད་དང་རྣམ་པར་སྣང་བྱེད་ཀྱི་བུ་ལྔ་ལ་དབང་བསྐུར་བའི་ལེའུ་སྟེ་བཞི་པའོ།